ད་དེའི་རྗེས་ལ་བུད་མེད་ཀྱི་ལུས་མི་གཙང་བ་ཡིན་ཙང་བུད་མེད་ལ་ཆགས་པ་དགའ་བ། བུད་མེད་ལ་ཆགས་པ་དགའ་བ་དེ་མང་པོ་རེད། དེ་ཡིན་ཙང་འདི་གོ་བ་བདེ་པོ་རེད། ངས་མར་མགྱོགས་པོ་བྱས་འགྲོ་གི་ཡིན། བྱས་ཙང་ཚིག་དེ་ཚོ་གོ་མི་བདེ་བ་གང་ཡང་མི་འདུག་འདི་ནས་མར་ཁ་སང་རྟགས་མ་གི་ཚིག་དེ་ནང་བཞིན་མཁྲེགས་པོ་གང་ཡང་མ་རེད། བུད་མེད་ཆགས་པ་ཕལ་ཆེར་ནི། བུད་མེད་གཟུགས་བཟང་སེམས་ལས་བྱུང་། བུད་མེད་ལུས་ལ་དོན་དུ་ནི། གཙང་བ་ཅུང་ཟད་ཡོད་མ་ཡིན། ད་སྤྱི་ཡོངས་ནས་བུད་མེད་ལ་ཆགས་པ་དགའ་བའི་ཆེད་དུ་བུད་མེད་ཀྱི་ལུས་དེ་མི་གཙང་བ་ཡིན་པ་དགོངས་དགོས་རེད། མི་སྡུག་པ་དང་མི་གཙང་བ་ཡིན་པ་དེ་ཤེས་དགོས་རེད། བུད་མེད་ཆགས་པ་ཕལ་ཆེར་ནི། བུད་མེད་གཟུགས་བཟང་སེམས་ལས་བྱུང་ཟེར་དུས་སྐབས་ལ་བུད་མེད་ལ་ཆགས་པའི་སེམས་དེ་ག་རེ་དབང་གིས་ཡོང་གི་རེད་ཟེར་ན། བསམ་བློའི་ནང་ལ་བུད་མེད་ཀྱི་གཟུགས་དེ་གཙང་མ་ཡིན་པ་དང་མཛེས་པོ་ཡིན་པའི་འདུ་ཤེས་ཅིག་ཡོད་པ་ཡིན་ཙང་། དེ་འདྲ་བའི་འདུ་ཤེས་ཀྱི་སེམས་དེ་ལས་འབྱུང་གི་ཡོད་རེད། དེ་ཡིན་ཙང་བུད་མེད་ལུས་ལ་དོན་དུ་ནི། གཙང་བ་ཅུང་ཟད་ཡོད་མ་ཡིན། བུད་མེད་ཀྱི་ལུས་ལ་དོན་ངོ་མའི་སྐབས་ལ་སླེབས་པའི་སྐབས་ལ། རི་ཡ་ལི་ཊི། དངོས་ཡོད་ཀྱི་གནས་ཚུལ་ག་རེ་རེད་ཟེར་ན། བུད་མེད་ཀྱི་ལུས་ལ་གཙང་བ་ཟེར་ཡ་དེ་ཅུང་ཟད་ཅིག་ཡོད་མ་རེད། བུད་མེད་ཀྱི་ལུས་ཙམ་མ་ཡིན་པའི་ཟག་བཅས་ཉེར་ལེན་གྱི་ཕུང་པོའི་ལུས་འདི་ལ་གཙང་བ་ཟེར་ཡ་ཅིག་ཡོད་མ་རེད། བྱས་ཙང་ང་ཚོས་སྡུག་བསྔལ་བདེན་པ་སྒོམ་པའི་སྐབས་ལ་ཡ་སྡུག་བསྔལ་བདེན་པའི་རྣམ་པ་དེ་ལ་དེ་ཡོང་གི་འདུག་ཨང་། གཙང་བདེ་རྟག་བདག་ཏུ་འཛིན་པའི་བློ་བཞི་ལྡོག་དགོས་ཀྱི་འདུག་ཨང་། བྱས་ཙང་གཙང་བ་དང་བདེ་བ་དང་རྟག་པ། རྟག་པ་དང་བདག་འཛིན་པའི་བློ་བཞི། བྱས་ཙང་གཙང་བ་འཛིན་པའི་བློ་དེ་ལྡོག་པ་ཡིན་ན། འདོད་ཆགས་མངོན་གྱུར་བ་མགོ་གནོན་ཡག་ལ་ཞེ་དྲག་ཕན་པོ་ཡོད་རེད། ད་མི་གཙང་བ་ག་འདྲ་རེད་ཟེར་ན། མི་གཙང་བ་རང་བཞིན་འབའ་ཞིག་ཡིན་པ་དེ་ག་འདྲ་རེད་ཟེར་ན། ཁ་ནི་ཁ་ཆུ་རུལ་བ་དང་། སོ་ལྕགས་མི་གཙང་སྣོད་ཡིན་ཏེ། སྣ་ནི་རྣག་སྣབས་སྣ་ཆུའི་སྣོད། མིག་ནི་མིག་རྡུལ་མཆི་མའི་སྣོད། འོ་འདུག་སེ་བྱས་ནས། ཁ་དང་སྣ་དང་མིག་གསུམ་ཆ་ལ་བལྟས་པ་ཡིན་ན། ཨ་ནི་ཨམ་ཅོག་ལ་བལྟས་པ་ཡིན་ན། དེ་བྱས་དེ་གང་ག་ལ་དུས་རྒྱུན་དུ་མི་གཙང་བ་འབབ་པའི་འབྱུང་ཁུངས་ཅིག་རེད། ཁ་ནང་ནས་ག་རེ་ཡོང་གི་ཡོད་རེད་ཟེར་ན། ཁ་ཆུ་རུལ་བ། ཁ་ནང་ལ་དྲི་མ་བཙོག་པོ་ཁ་ངན་གྱི་ཁ་ཆུ་རུལ་བ། སོའི་བར་དུ་ཡོད་པའི་སོ་ལྕགས་དང་དེ་འདྲའི་གི་དབང་གིས་ཁ་ནས་མི་གཙང་བའི་འབྱུང་གནས་གཅིག་རེད། ཁ་ཆུ་རུལ་བ་དང་སོ་ལྕགས་གཉིས་ཆ་ལོ་དེ་མི་གཙང་བ་ཡིན་ཙང་དེ་མི་གཙང་བའི་སྣོད་རེད་ཟེར་རེད། དཔེར་ན་ཁ་ཆུ་ཕྱི་ལོགས་ལ་དོར་བཞག་པ་གཅིག་དང་སོ་ལྕགས་བཀོག་བཞག་པ་གཅིག་མཐོང་བ་ཡིན་ན་སྣ་བཀབ་གི་རེད་མ་གཏོགས་གཙང་བ་བརྩི་གི་མ་རེད་པ། ཡིན་ནའི་བུད་མེད་ཀྱི་ལུས་ལ་ཡོད་པའི་སྐབས་ལ་དེ་མི་གཙང་བའི་འདུ་ཤེས་དེ་ཆགས་ཀྱི་ཡོད་མ་རེད། སྣ་ཁུང་དེ་རྣག་དང་འདྲ་བའི་སྣབས་དང་སྣ་ཆུའི་སྣོད་དུ་གྱུར་པ་རེད། དེ་ང་ཚོས་རྣམ་རྟོག་ཆེ་དུས་ག་རེ་ཤེས་ཀྱི་འདུག་ག་ག་འདྲས་བཙོག་པོ་འདུག་མིག་གི་ནང་ནས་ག་དུས་ཡིན་ནའི་མིག་ལྕགས་ཟེར་ཡ་མིག་གི་རྡུལ་དེ་འཁོར་ཡོང་ཡ་ཅིག་རེད། མཆི་མ་གི་སྣོད་ཅིག་རེད། དེ་འདྲ་ཡིན་ཙང་ལུས་ལ་ཡོད་པའི་དབང་པོའི་སྒོ་དེ་བཅས་གང་ག་ལོ་མི་གཙང་བའི་སྣོད་ཤ་སྟག་རེད་གསུངས་པ་རེད། ལྟོ་བའི་ཁུང་ནི་བཤང་གཅི་དང་། གློ་བ་མཆིན་སོགས་སྣོད་ཡིན་པར། རྨོངས་པས་བུད་མེད་མ་མཐོང་བས། དེའི་ལུས་ལ་ཆགས་པར་བྱེད། རྨོངས་པས་བུད་མེད་མ་མཐོང་བས། དེའི་ལུས་ལ་ཆགས་པར་བྱེད། གྲོད་ཁོག་གི་ནང་ལ་གཅིན་པ་དང་བཙོག་པ་གིས་གང་བསྡད་ཡོད་རེད། བཤང་བ་དང་གཅི་བ། བཤང་བ་ཞེས་པ། གཅིན་པ་དང་གཅི་བ་ཞེས་པ། གཅི་བ་ཞེས་པ་གཅིན་དང་བཤང་བ་ཞེས་པ་བཙོག་པ་བཅས་འདུག་ཟེར་འདི་གཉིས་གང་བསྡད་ཡོད་རེད། དོན་སྣོད་གློ་བ་དང་མཆིན་པ་ལ་སོགས་པ་དེ་བཅས་གང་ག་གྲོད་ཁོག་ནང་ལ་ཡོད་རེད་དེ། དེ་ཕྱི་ལོགས་ཀྱི་པགས་པས་གཡོགས་བྱས་མ་མཐོང་བ་ཡིན་ཙང་། གཙང་པོ་ར་ཅིག་མཐོང་། གཙང་མ་ར་ཅིག་མཐོང་བསྡད་ཡོད་རེད། མི་རྨོངས་པས་བུད་མེད་ཀྱི་ལུས་ཀྱི་ནང་ལ་མི་གཙང་བ་དེ་བཅས་མ་མཐོང་བ་བྱས་ནས། བུད་མེད་མ་མཐོང་བས་ཟེར་ཏེ་མི་གཙང་བ་མ་མཐོང་བས་དེའི་ལུས་ལ་ཆགས་པར་བྱེད། ལམ་རིམ་བླ་མ་རྟོགས་ལྡན་རིན་པོ་ཆེ་གི་གསུང་མགུར་གཅིག་གི་ནང་ལ་མི་སྡུག་པ་སྒོམ་ཚུལ་ཡོད་རེད། བྱས་ཙང་སོར་མོ་10་ཡི་ཀ་གདན་རྐང་འཐུང་ཀ་བ་བཙུགས་ཡོད་ཟེར་ནས། དེ་ནས་ཡར་ཡར་ཕྱིན་ཚང་རའི་ལྕགས་ཁང་བཀབ་ཡོད། ཚང་རའི་ལྕགས་ཁང་ནང་ལ་ཅི་བྱས་ཟེར་ནས། ད་གང་བྱས་དོན་དག་ར་བོ་དེ། བུད་མེད་ཀྱི་གཟུགས་པོ་དེ་ག་རེ་རེད་ཟེར་ན། སྐྱག་པ་བླུགས་ས་ཀྱི་སྣོད་ཀྱི་བཟོ་འདྲ་ཅིག་ཡོད་རེད། མི་ཤེས་འགའ་ཤས་མི་གཙང་བའི་བུམ་པ་རྒྱན་ལ་ཆགས་པ་ལྟར། འཇིག་རྟེན་མི་ཤེས་རྨོངས་པ་ཡི། བུད་མེད་རྣམས་ལ་དེ་བཞིན་ནོ། མི་གཙང་བ་མི་ཤེས་པའི་མི་འགའ་ཤས་ཀྱིས། བཙོག་པས་གང་བཞག་པའི་སྐྱག་པས་གང་བསྡད་པའི་བུམ་པ་གཅིག་ཕྱི་ལོགས་ལ་ཡ། བོང་གུ་ལ་སོགས་པའི་རྒྱན་མང་པོ་བརྒྱན་བཞག་པ་གཅིག་ལ། ཨ་ནི། ཆགས་པ་ནང་བཞིན་འདོད། ཡག་པོ་རེད་ཟེར་ནས་ཆགས་པ་ནང་བཞིན་འཇིག་རྟེན་པ་དེ་བཅས་དེ་མི་གཙང་བའི་དངོས་པོ་མི་ཤེས་པའི་རྨོངས་པའི་དབང་གིས་བུད་མེད་རྣམས་ལ་ཆགས་པ་དེ། མི་གཙང་བས་བཀང་བའི་བུམ་པ་ལ་ཡ་ཆགས་པ་དེ་གཅིག་པ་རེད་ཟེར་ནས་འདུག་སེ་ལབ་པ་རེད། སློབ་དཔོན་འཕགས་པ་ལྷས། མུ་སྟེགས་རྟ་དབྱངས་དང་རྩོད་པའི་སྐབས་ལ། ཨ་ཤོ་གོ་ཤ་དང་རྩོད་པའི་སྐབས་ལ་དེ་འདྲའི་མདའ་དང་མདའ་ཡི་ལན་མང་པོ་ཡོད་པ། འོ་དེ་ནང་ལ་ཨ་ཤོ་གོ་ཤ་གངྒཱའི་ཆུ་ལས་ཁྲུས་བརྒྱབ་པའི་སྒྲིབ་པ་དག་པ་རེད་ཟེར་ནས་ལབ་དུས་སྐབས་ལ། སློབ་དཔོན་གྱིས་མི་གཙང་བས་གང་བའི་བུམ་པ་གཅིག་ཆུས་བཀྲུས་པ་བསྟན་པ་རེད། འོ་དེ་ནང་བཞིན་རེད། ང་ཚོ་བུད་མེད་ཀྱི་ལུས་དེ་མི་གཙང་བས་གང་བའི་བུམ་པ་གཅིག་ཆུས་བཀྲུས་པ་ནང་བཞིན་ཕྱི་ལོགས་ནས་ག་ཚོད་བཀྲུས་པ་ཡིན་ནའི་ནང་ལོགས་ཀྱི་མི་གཙང་བའི་རྫས་32་དེ་ག་དུས་ཡིན་ནའི་ཡོད་ཡོད་པ་རེད་མ་གཏོགས་མེད་པར་འགྲོ་ཡ་ཡོད་མ་རེད། ལུས་ཀྱི་ཡུལ་དེ་ཧ་ཅང་གི་དྲི་མ་མི་ཞིམ་པ། དངོས་གནས་ལུས་དེ་དྲི་མ་མི་ཞིམ་པ་ཞེ་པོ་ཅིག་རེད་པ། རྔུལ་ནག་བརྒྱབ་ནས་དྲི་མ་མི་ཞིམ་པ་རེད། ཁ་ནས་དྲི་མ་མི་ཞིམ་པ། སྣ་ཁུང་ནས་དྲི་མ་མི་ཞིམ་པ། ལུས་ཀྱི་ནང་དང་ཕྱི་གང་ག་ལོ་དྲི་མ་མི་ཞིམ་པ་དངོས་གནས་བྱས་པ་ཡིན་ན་ལམ་སང་སྐྱུག་བྲོ་དགོས་ཡ་ར་བ་ཅིག་ད། འཐུང་བ་ཙམ་གྱིས་ཞིམ་པ་ལོག་དགོས་ཡ་ཆགས་པ་བྲལ་བའི་རྒྱུ་ཅིག་རེད་དེ། ཡིན་ན་ཡང་འཇིག་རྟེན་པ་དེ་བཅས་དེ་དེ་འདྲ་བའི་མི་གཙང་བའི་ལུས་ཅིག་ལ་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་ཙང་མི་གཙང་བ་དེ་འདྲས་ཅིག་ལ་ཆགས་པ་བྱེད་མཁན་གྱི་མི་དེ་བཅས་དེ་ད་ཐབས་ག་འདྲས་ཅིག་གིས་འདོད་ཆགས་བྲལ་བ་ལ་ཡ་ཁྲིད་དགོས་ཀྱི་རེད། ཁྲིད་དགོས་ཀྱི་རེད། ད་ཐབས་མེད་པའི་བཟོ་འདྲ་ཅིག་རེད། ཧ་ལས་པ་རབ་ཅིག་རེད། གང་ཡིན་ཞེ་ན། ཇི་ལྟར་བཤང་དང་གཅི་བཞི་ལ། ངན་སྐྱུགས་ཕག་རབ་ཆགས་པ་ལྟར། དེ་བཞིན་བཤང་དང་གཅི་བཞི་ལ། འདོད་ལྡན་ངན་སྐྱུགས་ཕག་རྣམས་ཆགས། བུད་མེད་ལ་ཆགས་པའི་མི་དེ་བཅས་དེ། དུད་འགྲོ་ཕག་པ་དང་ཁྱད་པར་གང་ཡང་ཡོད་མ་རེད། དུད་འགྲོ་ཕག་པ་དེ་ག་རེ་རེད་ཟེར་ན། བཙོག་པ་བཏང་བཞག་ས་དང་གཅིན་པ་བཏང་བཞག་ས་དེ་བཅས་ལ་ཡ་ཕག་པ་དེ་བཅས་དེ་དགའ་པོ་བྱས་ནས་ཆགས་བསྡད་པ་ནང་བཞིན། བཙོག་པ་དང་གཅིན་པ་ཡོང་ས་གི་གཞི། ངན་སྐྱུགས་དང་འདྲ་བ་དེ་ལ་འདོད་ཆགས་ལྡན་པའི་ཕག་པ་དེ་བཅས་དེ་མི་ཡི་གཟུགས་སུ་ཡོད་ན་ཡང་རྐང་ལག་བཞི་ཆ་ས་ལ་མ་བཙུགས་པ་ཡིན་ན་འདོད་ཆགས་ལྡན་པའི་ངན་སྐྱུགས་ཀྱི་ཕག་དེ་བཅས་དེ་ཨ་ནི་དེ་ལ་ཆགས་བསྡད་པ་རེད། བྱས་ཙང་ཕག་པ་དང་ཁྱད་པར་ཡོད་མ་རེད་ཅེས་བུད་མེད་ལུས་ལ་ཆགས་པ་ཡིན་ན། ལུས་ཀྱི་གྲོང་ཁྱེར་མི་གཙང་བ་འབྱུང་བའི་བུ་ག་དོད་པ་གང་། དེ་ནི་སྐྱེ་བོ་བླུན་པོ་ཡིས། དགའ་བའི་དོན་དུ་ཉེ་བར་བརྟགས། ལུས་དེ་མི་གཙང་བའི་གྲོང་ཁྱེར་ལྟ་བུ་ཅིག་རེད། མི་གཙང་བའི་གྲོང་ཁྱེར་དེ་ཚོའི་ནང་ནས། གྲོང་ཁྱེར་གྱི་བཙོག་པ་དེ་བཅས་དེ་མར་ཕྱི་ལོགས་ལ་འགྲོ་ཡག་གི་གཡས་གང་བུ་ག་མང་པོ་ཡོད་རེད། བུ་ག་མང་པོ་བཏོད་བཞག་ཡོད་རེད། དེ་ལ་ཡ་མི་རྨོངས་པ་བླུན་པོའི་དབང་དུ་སོང་བའི་སྐྱེ་བོ་ཆགས་ཅན་བཅས་དེ། དགའ་བའི་དོན། དགའ་པོ་བྱེད་ཡག་དང་ཆགས་པ་བྱེད་ཡག་གི་དོན་ཅིག་ལ་ཡ་ཨ་ནི་བློས་བཏགས་ཀྱི་ཡོད་རེད། ཉེ་བར་བཏགས། བློས་བཏགས་པ་རེད། བུད་མེད་ཀྱི་ཡན་ལག་མཛེས་པ་དགའ་བ་དེ་རེད། ཁྱོད་བདག་ཉིད་ཀྱི་བཤང་གཅི་སོགས། སོ་སོར་མི་གཙང་མཐོང་ནས་ནི། དེ་འདོད་ལུས་ལ་ཇི་ལྟ་བུར། ཡིད་དུ་འོང་བ་ཉིད་དུ་འགྱུར། དེ་དངོས་གནས་ད་སྡིག་པ་རེད་པ། བུད་མེད་ཅིག་གིས་ཕྱི་ལོགས་ལ་བཙོག་པ་ཅིག་བཏང་བཞག་ཡོད་ན་བཙོག་པ་དེ་ཁྱེད་རང་གིས་ཡར་འཁྱེར་ཡོང་གི་མ་རེད་པ། གཙང་མ་རེད་ཟེར་གི་མ་རེད་པ། མ་གཞི་ཆགས་པས་ཤིན་ཏུ་མྱོས་པའི་མི་དེ་བཅས་དེ་གིས་བུད་མེད་ཀྱི་བཙོག་པ་ཡང་ཁ་གིས་ཁྱེར་འགྲོ་བ་དེ་འདྲ་བྱུང་ཡོད་རེད། འདུལ་བའི་ལུང་གི་ནང་ལ་ཡོང་གི་ཡོད། རྒྱ་ཤུག་ཚི་གུས་བཅུས་པ་དང་། རྒྱ་ཤུག་ཚི་གུས་བཅུས་པ་འདི་ནའང་གཏམ་མེད་རྟ་སྐད་ཟེར་ཟེར་ནས། དེ་འདྲའི་བུད་མེད་ཀྱིས་བརྙས་བཅོས་བྱས་ནས་ཤིང་གི་ལོ་མ་གཅིག་སྒང་ལ་བཙོག་པ་བཏང་བྱས། ཨ་ནི་བཙོག་པ་དེ་ཤིང་གི་ལོ་མ་དེ་ཁ་གིས་ཟིན་ནས་ཕྱི་ལོགས་ལ་གཡུག་ག་འགྲོ་རེད་ཟེར་དུས་སྐབས་ལ་ཆགས་ཅན་གྱི་མི་དེ་གཡོ་བ་ཕྱིན་པ་རེད། དེ་འདྲས་ཀྱི་ད་འགྲོ་ཡ་ཡོད་རེད་མ་གཏོགས། བྱས་ཙང་བུད་མེད་ཀྱིས་ཕྱི་ལོགས་ལ་གཅིན་པ་བཏང་བཞག་པ་དང་། བཙོག་པ་བཏང་བཞག་པ་དང་། རྣམ་རྟོག་གཡུག་བཞག་པ་དང་། མཆིལ་མ་གཡུག་བཞག་པ་དེ་བཅས་དེ་ལོགས་ཀ་ལོགས་ཀ་ཡོད་དུས་ཁྱེད་རང་གི་བཙོག་པ་ཡིན་པ་དེ་ཤེས་ཀྱི་འདུག་ག། ཁྱོད་བདག་ཉིད་ཀྱི་བཤང་གཅི་སོགས། སོ་སོར་མི་གཙང་མཐོང་ནས་ནི། ད་ལོགས་ཀ་ལོགས་ཀ་བཞག་བཞག་པ་དེ་མི་གཙང་ཡིན་པ། ཁྱེད་རང་གིས་བུད་མེད་ཀྱི་མི་གཙང་བ་ལོགས་ཀ་ལོགས་ཀ་ཡོད་པ་བཅས་དེ་མི་གཙང་བ་ཡིན་པ་ཤེས་ཀྱི་ཡོད་རེད་དེ། དེ་ཚོའི་འབྱུང་གནས་དེ་བཅས་གང་ག་ཚོ་རུག་རུག་བཟོས་ནས་གཟུགས་པོ་གཅིག་ནང་ལ་ཡོད་རེད། དེ་ལ་ཡང་མི་གཙང་མ་མཐོང་བ་བཅས་ད་དུང་ཡིད་དུ་འོང་བ་ཡིད་འཕྲོག་པ་བཅས་ག་འདྲ་ཞིག་མཐོང་གི་ཡོད་རེད། ཡིད་དུ་འོང་བ་ཉིད་དུ་འགྱུར། ད་དེ་ཡང་ཧ་ལས་པ་རེད། ཁྱོད་བདག་ཉིད་ཀྱི་བཤང་གཅི་སོགས། སོ་སོར་མི་གཙང་མཐོང་ནས་ནི། དེ་འདོད་ལུས་ལ་ཇི་ལྟ་བུ། ཡིད་དུ་འོང་བ་ཉིད་དུ་འགྱུར། ལོགས་ཀ་ལོགས་ཀ་ཡོད་པ་དེ་བཅས་དེ་མི་གཙང་བ་ཡིན་ན། ཨ་ནི་མི་གཙང་བའི་རྫས་ཡོངས་སུ་རྫོགས་པ་ཚོ་རུག་རུག་བཟོས་ནས། ཤོག་ཁུག་ར་བ་གཅིག་ནང་བླུགས་བྱས། ད་ད་རེས་སང་ཉིན་ནི་པི་ལ་སི་ཊིག་བེག་ཡོད་རེད་པ། པི་ལ་སི་ཊིག་བེག་ནང་ལ་མི་གཙང་ཡོངས་རྫོགས་པ་ཚོ་རུག་རུག་བཟོས་བྱས་ཁྱེད་རང་སྤྲད་པ་ཡིན་ན་ད་དེ་གཙང་མ་རེད་ཟེར་ནས་ལབ་ཀྱི་ཡིན་པས། དེ་གསུང་གི་ཡོད་རེད། ཡིད་དུ་འོང་བ་ཉིད་དུ་འགྱུར། ཁྲག་དང་ཁུ་བ་འདྲེས་པ་ཡི། ས་བོན་མི་གཙང་གཉིས་པོའི་གཅིག། མི་གཙང་གཟུགས་སུ་ཤེས་བཞིན་དུ། འདི་ལ་འདོད་ཆགས་གང་། འདི་ལ་འདོད་ཅན་གང་གིས་ཆགས། རྒྱུ་མཚན་གང་གིས་ཆགས་པ་རེད། ལུས་ཀྱི་འབྱུང་གནས་ལུས་དང་པོ་ཡར་གྲུབ་པའི་ས་བོན་དེ་ཡང་མི་གཙང་བ་རེད། ག་རེ་རེད་ཟེར་ན། བུད་མེད་ལས་བྱུང་བའི་ཁྲག་དང་། སྐྱེས་པ་ལས་བྱུང་བའི་ཁུ་བ་གཉིས་པོ་དེ་འདྲེས་པའི་ས་བོན་མི་གཙང་བ་དེ་ལས། ས་བོན་མི་གཙང་བ་དེ་གི་གཉིས་པོ་ལས་བྱུང་ནས་ནི་ལུས་འདི་སྐྱེས་པ་རེད། དེ་འདྲ་བའི་མི་གཙང་བས་སྐྱེས་པའི་ལུས་འདི་མི་གཙང་བའི་གཟུགས་སུ་ཤེས་ཀྱི་ཤེས་ཀྱི་ལ། འདི་ལ་ད་དུང་འདོད་པ་ཅན་དེ་རྒྱུ་མཚན་གང་གི་ཕྱིར་ན་ཆགས་པ་རེད། ཆགས་མི་འོས་པ་རེད་ཅེས་པ་རེད། མི་གཙང་ཕུང་པོ་དེའི་རླན་གྱིས། བརླན་པའི་པགས་པས་གཡོགས་པར་གང་། ཉེ་བ་དེ་ནི་བུད་མེད་ཀྱི། ཆུ་སོའི་ཁོང་ན་ཉེ་བར་ཟད། བུད་མེད་ཀྱི་བཙོག་པ་བཏང་བཞག་ས་ཀྱི་ཆབ་ཁང་དེ་ནང་ལ། ཆུ་སོའི་ཁོང་དེ་ནང་ལ་ཉལ་བ་ཡིན་ན་བཙོག་པ་ར་ཅིག་མཐོང་གི་རེད་པ། ཡིན་ན་ཡང་བུད་མེད་ཀྱི་མི་གཙང་བའི་ཕུང་པོ་ཁྱེད་རང་གི་བཙོག་པ་མཐོང་ཡ་དེ་གིས་བརླན་པའི་ངེ་དེ་གི་རླན་གྱིས་བརླན་པའི་པགས་པ་དེ་ག་རེའི་རླན་གྱིས་བརླན་དགོས་པ་རེད་ཟེར་ན། ལུས་ཀྱི་མི་གཙང་བའི་ཁྲག་དང་ཆུ་སེར་ལ་སོགས་པའི་རླན་གྱིས་བརླན་ནས་པགས་པ་དེ་བསྡད་ཀྱི་ཡོད་རེད་པ། སུན་པོ་བྱས་ནས། ཨོ། དེ་འདྲས་ཀྱི་པགས་པ་གཡོགས་པ་དེ་དང་མཉམ་དུ་ལ་ཁྱེད་རང་ཉལ་ནུས་པ་དེ། ཉལ་པོ་བྱས་ནུས་པ་དེ། ཨ་ནི་བུད་མེད་ཀྱི་མི་གཙང་བ་འདོར་བའི་ཆུ་ཚོད་ཁོང་དུ་ཉལ་བ་དང་གཅིག་པ་རེད་གསུངས་པ་རེད། གཟུགས་བཟང་བ་དང་གཟུགས་ངན་ནམ། རྒན་ནམ་ཡང་ན་གཞོན་ཡང་རུང་། བུད་མེད་གཟུགས་ཀུན་མི་གཙང་ན། ཁྱོད་ཆགས་ཁྱད་པར་གང་ལ་བྱེད། ད་འདུག་སེ་བལྟས་པའི་སྐབས་ལ་བུད་མེད་འདི་གཟུགས་བཟང་པོ་རེད། བུད་མེད་འདི་གཟུགས་ངན་པ་རེད། བུད་མེད་འདི་རྒན་གོག་རེད། བུད་མེད་འདི་གཞོན་ནུ་རེད་ཟེར་ལབ་ཀྱི་ཡོད་རེད་དེ། ཕྱི་ལོགས་ཀྱི་གཟུགས་དེ་བཟང་བ་དང་ངན་པ་དང་རྒན་གོག་དང་གཞོན་ནུ་ག་རེ་ཡིན་ན་ཡང་ནང་ལོགས་མི་གཙང་བ་དེ་གཅིག་པ་གཅིག་རྐྱང་རེད། བུད་མེད་གཟུགས་ཀུན་མི་གཙང་ན། བུད་མེད་ཀྱི་གཟུགས་ཡོངས་སུ་རྫོགས་པ་དེ་མི་གཙང་བས་གང་བ་གཅིག་པ་ཡིན་ན། ཨ་ནི་ཁྱེད་རང་གི་འདོད་ཆགས་དེ་ཁྱད་པར་ག་འདྲས་ཅིག་ལ་སྐྱེ་གི་རེད། དཔེར་ན། གཟུགས་བཟང་བ་ལ་ཆགས། གཟུགས་མི་བཟང་བ་ལ་མི་ཆགས། གཞོན་པ་ལ་ཆགས། རྒན་པ་ལ་མི་ཆགས་པ་ཡིན་ན་ཡང་། དེ་ཁྱད་པར་ཕྱེ་ཡག་གི་རྒྱུ་མཚན་གང་ཡང་ཡོད་མ་རེད། གང་བྱས་རྒན་གཞོན་དང་མཛེས་ལུས་ག་འདྲས་བྱས་ནས་ནང་ལོགས་མི་གཙང་བས་གང་བ་དེ་གཅིག་པ་གཅིག་རྐྱང་རེད། ཁྱད་པར་ཕྱེ་ཡག་ཡོད་མ་རེད་གསུངས། ཁྱོད་ཆགས་ཁྱད་པར་གང་ལ་བྱེད། གལ་ཏེ་མི་གཙང་ཁ་དོག་བཟང་། ཤིན་ཏུ་གསལ་ལ་དབྱིབས་ལེགས་ཀྱང་། དེ་ལ་ཆགས་པར་མི་འོས་ལྟར། བུད་མེད་གཟུགས་ལའང་དེ་བཞིན་ནོ། དེ་འདྲས་ཀྱི་ཁྱད་པར་ཡོད་པ་ཡིན་ན། བཙོག་པ་བཏང་མ་ཐག་པ། གལ་ཏེ་མི་གཙང་ཁ་དོག་བཟང་། བཙོག་པ་བཏང་མ་ཐག་པ་དེ་མདོག་བཟང་པོ་བྱས་པ་རེད་པ། སེར་རྡོག་རྡོག་རེ་བྱས་ནའི་རེད། ནག་རྡོག་རྡོག་རེ་བྱས་ནའི་རེད། ཁ་དོག་བཟང་པོ་བྱས། ཨ་ནི་ཁོ་ད་ལྟ་བཙོག་པ་བཏང་མ་ཐག་པ་ཡིན་ཙང་གསར་པ་བྱས། སུལ་བ་ཞེ་པོ་བྱས་པ་རེད་པ། ཨ་ནི་ཁོ་དབྱིབས་དེ་ཡང་བཙོག་བཙོག་རེ་བྱས་ནས་དབྱིབས་ལེགས་པོ་ཅིག་ཡོད་པ་ཡིན་ན་ཡང་། དེ་ལ་འདོད་ཆགས་བྱས་ཡོད་ཀྱི་རེད་པས་གསུངས་པ་རེད། བུད་མེད་གཟུགས་ལའང་དེ་བཞིན་ནོ། ངའི་རྒན་ཡོངས་འཛིན་རིན་པོ་ཆེ་གིས་ང་སྤུ་གུ་ཆུང་ཆུང་སྐབས་ལ་མི་གཞན་པ་ཅིག་ལ་ཞལ་ཤོག་གནང་ནས་རྩོམ་ཅིག་བསྐྱོན་པ་རེད། རོ་བཅུད་ཉ་མགྲིན་སུ་ཝར་ཎ་ཡི་སྣོད། མཉེས་གཤིན་མཛའ་བའི་ཤེལ་འདབ་ཅན་དུ་བཞིན། ཚ་ལོང་དྲི་བསུང་ན་བུན་འཐུལ་བཞིན་པ། མཁའ་ལྡིང་རྐང་འགའ་ཆུ་ཡི་ལྗིད་ཁུག་རུས། ཨོ་དེ་གཅིག་གབ་ཚིག་གི་བཟོ་འདྲ་ཅིག་རེད། ཨོ་དེ་དང་ད་ལྟ་འདི་གཉིས་གཅིག་པ་རེད། གལ་ཏེ་མི་གཙང་ཁ་དོག་བཟང་། ཤིན་ཏུ་གསལ་ལ་དབྱིབས་ལེགས་ཀྱང་། དེ་ལ་ཆགས་པ་མི་འོས་ལྟར། བུད་མེད་གཟུགས་ལའང་གཞོན་གཞོན་རེད། གསར་པ་རེད། མཛེས་པོ་རེད་ཟེར་ནས་ཆགས་འོས་པ་མ་རེད། བཙོག་པ་དེ་གསར་པ་ཡིན་པ་དང་། དབྱིབས་དང་ཁ་དོག་བཟང་པོ་ཡོད་པ་དང་། གཞོན་གཞོན་ཡིན་པ་དེ་འདྲས་ཀྱི་རྒྱུ་མཚན་གྱིས་ཆགས་མི་འོས་པ་ནང་བཞིན། བུད་མེད་གཞོན་གཞོན་ཡིན་པ་དང་། དབྱིབས་དང་ཁ་དོག་བཟང་པོ་ཡིན་པ་དང་། དེ་འདྲས་ཀྱི་སྒོ་ནས་ཆགས་ཡོད་པ་དེ་རྒྱུ་མཚན་དེ་ཡང་དག་པ་མ་རེད་གསུངས་རེད། ཁོང་རུལ་ཕྱི་རུའི་པགས་པས་གཡོགས། རོ་མྱགས་འདི་ཡི་རང་བཞིན་ནི། ཤིན་ཏུ་མི་བཟད་སྣང་བཞིན་དུ། ཇི་ལྟར་སྤོས་ན་མཐོང་མི་འགྱུར། ཁོང་གི་ནང་ལ་རུལ་བ། ཕྱི་ལོགས་ལ་པགས་པས་གཡོགས་བསྡད་པ། རོ་མྱགས་པ། རོ་མྱགས་པ་ཟེར་ཡ་དེ། ནང་ལོགས་ལ་ཡ་ང་ཚོ་ཟས་ལ་སོགས་པ་ག་རེ་ཟོས་པ་ཡིན་ནའི་དེ་མྱགས་འགྲོ་རེད་པ། མྱགས་བྱེད་བད་ཀན་དག་གིས་མྱགས་མི་ནུས། མྱགས་པར་བྱེད་པའི་བད་ཀན་གྱིས་མྱགས་ནས། ཁ་ལག་ཡག་པོ་ཅིག་གཙང་མ་ཅིག་ཤིང་ཏོག་རེད་པ། གཙང་མ་ཞེ་པོ་ཅིག་ཟོས་པ་ཡིན་ནའི་གྲོད་ཁོག་ནང་ལ་ཕྱིན་ནས་ཆུ་ཚོད་ཕྱེད་ཀ་ནང་ལ་སྐྱག་པ་ཆགས་ཚར། བཙོག་པ་ཆགས་ཚར་བ་རེད། དེ་མྱགས་འགྲོ་རེད། རོ་མྱགས་འདི་ཡི་རང་བཞིན་ནི། རོ་མྱགས་ཀྱི་འདམ་ཟེར་ཡ་དེ་གཅིག་པ་རེད། ཤིན་ཏུ་མི་བཟད། ཧ་ལམ་དཔེ་ཧ་ཅང་མི་བཟོད་པ་ཅིག་སྣང་བཞིན་དུ། ཨ་ནི་ག་འདྲས་བྱས་ནས་ཁྱེད་རང་མཐོང་གི་ཡོད་མ་རེད། པགས་པ་འདི་ཡང་མི་གཙང་མིན། རས་དཀར་བཞིན་དུ་འདུག་ཅེ་ན། མི་གཙང་ཕུང་པོའི་པགས་པ་ལྟར། ཇི་ལྟར་སྤོས་ན་གཙང་མར་འགྱུར། ལུས་ཀྱི་ནང་ལོགས་ལ་མི་གཙང་ཡོད་པ་ཡིན་ན་ཡང་འདོད་ཆགས་ཅན་དེ་ཚོས་ག་རེ་མཐོང་གི་ཡོད་རེད་ཟེར་ན། པགས་པ་དེ་གཙང་མ་རེད་ཟེར་ལབ་ཀྱི་ཡོད་རེད། པགས་པ་དེ་མི་གཙང་བ་དང་མ་འདྲེས་པ། ལུས་ལ་རས་པ་ནང་བཞིན་མ་འདྲེས་པར་བྱས་ནས། ནང་གི་མི་གཙང་བ་དང་། ཕྱིའི་པགས་པ་གཉིས་པོ་དེ་ལུས་ལ་གནས་པའི་སྐྲ་ཡི་ཕུང་པོ་བཞིན་དུ། རལ་པའི་ཕུང་པོ་བཞིན་དུ། རས་དཀར་བཞིན་དུ་ཕན་ཚུན་མ་མཐུན་པ་ཡིན་པས། ཨ་ནི་པགས་པ་དེ་གཙང་བ་རེད་ལབ་པ་ཡིན་ན་དེ་ཡང་མ་རེད། མི་གཙང་ཕུང་པོའི་པགས་པ་ལྟར། ཇི་ལྟར་སྤོས་ན་གཙང་མར་འགྱུར། དེ་འདྲས་ཀྱི་པགས་པ་ཅིག་ཨ་ནི་མི་གཙང་བའི་ཕུང་པོ་བཙོག་པ་བཏང་བཞག་པ་ལས། ཕྱི་ལོགས་ཀྱི་པགས་པ་དང་ནང་གི་གནས་ཚུལ་གཉིས་ཡོད་རེད་དེ། མི་གཙང་བའི་ཕུང་པོའི་པགས་པ་དེ་རས་དཀར་ནང་བཞིན་རེད་བྱས་ནས་ག་འདྲས་བྱས་ནས་གཙང་མ་འགྲུབ་ཐུབ་ཀྱི་རེད། ཕྱིར་དོར་བའི་མི་གཙང་གི་ཕུང་པོའི་པགས་པ་དང་མཚུངས་པར་གཙང་མར་འགྱུར་གྱི་མ་རེད། དེའི་དཔེ་ལ་ཡང་འཇོག་མི་གཙང་གང་བའི་བུམ་པ་ནི། ཕྱི་རོལ་སྐྲ་ཡང་སྨད་པ་ཡིན། མི་གཙང་བ་ཡི་རང་བཞིན་ལུས། མི་གཙང་བཀང་བ་ཅིས་མི་སྨད། དེ་འདྲ་ཡིན་ཙང་མི་གཙང་བས་བཀང་བའི་བུམ་པ་དེའི་ཕྱི་ལོགས་ལ་བུམ་པའི་ལུས་ཀྱི་ད་ག་རེ་ཟེར་བ་སྣོད་དེ་ཨ་ནི་མི་གཙང་བའི་རིགས་ཡོད་མ་རེད། དེ་མི་གཙང་བ་ནང་ལོགས་ཡོད་རེད་མ་གཏོགས་ཕྱི་ལོགས་ལ་མི་གཙང་བ་འབྱར་མི་འདུག་ཟེར་ནས་མི་གཙང་བས་བཀང་བའི་བུམ་པ་དེ་བླངས་ཡོད་ཀྱི་མ་རེད་པ། ཕྱི་རོལ་སྐྲ་ཡང་སྨད་པ་ཡིན། ད་གིན་གོང་དུ་བརྗོད་ཟིན་པ་ནང་བཞིན་རེད། དེ་ཡིན་ཙང་ཕྱི་ལོགས་ལ་མི་གཙང་བས་མ་གོས་པའི་རྒྱུ་མཚན་གྱིས་མི་གཙང་བས་བཀང་བུམ་པ་དེ་གཙང་མ་ཡིན་པར་སྒྲུབ་ཐུབ་ཀྱི་མ་རེད་གསུངས་པ་རེད། དེ་དང་ཕྱོགས་མཚུངས་པ་མི་གཙང་བ་ཡི་རང་བཞིན་གྱི་ལུས་དེ་ནང་ཐམས་ཅད་མི་གཙང་བས་གང་བ་ཡིན་ཙང་ཨ་ནི་ག་རེ་བྱས་ནས་སྨད་ཀྱི་མ་རེད། སྨད་པར་ཡོད་པ་རེད། གལ་ཏེ་ཁྱོད་ནི་མི་གཙང་སྨོས། དྲི་དང་ཕྲེང་བ་བཟའ་བཏུང་ནི། གཙང་མའམ་མི་གཙང་བྱས་པ་གང་། ལུས་འདི་ཅི་ཡི་ཕྱིར་མི་སྨད། གལ་ཏེ་ཁྱེད་རང་གིས་ཕྱི་ལོགས་ལ་དོལ་བའི་མི་གཙང་བའི་ གཅིན་དང་སྐྱག་པ་ལ་སོགས་པ་དེ་མི་གཙང་བ་ཡིན་པར་ངོས་ཟིན་ནས་སྨད་ཀྱི་ཡོད་ན། ལུས་ལ་བྱུག་ཡག་གི་དྲི་དང་། ལུས་ལ་བཏགས་ཡག་གི་ཕྲེང་བ་དང་། ལུས་འཚོ་བའི་ཆེད་དུ་ཟ་ཡག་གི་བཟའ་བཏུང་ཚང་མ་གཙང་མ་ཡོད་པ་དེ་མི་གཙང་བ་བྱེད་མཁན་གྱི་ལུས་དེ་ག་རེ་བྱས་ནས་མི་སྨད་པ་རེད། ལུས་ལ་བྱུག་པའི་དྲི་དེ་ལུས་ཀྱི་རྔུལ་ནག་དང་འདྲེས་ནས་མི་གཙང་བ་ཆགས་འགྲོ་གི་ཡོད་རེད། ལུས་ལ་གྱོན་པའི་ཕྲེང་བ་དེ་ལུས་ཀྱི་མི་གཙང་བས་བརླན་ནས་མི་གཙང་བ་བྱས་འགྲོ་གི་ཡོད་རེད། ཨ་ནི་བཟའ་བ་དང་བཏུང་བ་ག་རེ་འཐུང་པ་བཅས་དེ། གཅིན་པ་དང་སྐྱག་པ་ཆགས་འགྲོ་གི་ཡོད་པ་དངོས་ཡོད་ཀྱི་གནས་ཚུལ་རེད། ད་ཚང་མ་མི་གཙང་བ་ལ་འགྱུར་ཡག་གི་བཟོ་གྲྭའི་བཟོ་འདྲ་ཅིག་རེད། འཕྲུལ་འཁོར་གྱི་བཟོ་འདྲ་ཅིག་རེད། གཙང་མ་གང་ག་ལོ་མི་གཙང་བ་བཟོ་ཡག་གི་འཕྲུལ་འཁོར་ཡག་ཤོས་ཅིག་དགོས་ཀྱི་ཡོད་ན་ལུས་དེ་རེད། དེ་མ་གཏོགས་ད་རེས་སང་ཉིན་ག་འདྲས་ཅིག་གི་computerized machine དེ་འདྲས་བཟོ་ཐུབ་ཡག་ཁག་པོ་རེད། རེད་པ། ཤིང་ཏོག་དང་། ཁ་ལག་དང་དཱལ་དེ་བཅས་དེ་གང་ག་ལོ་བཙོག་པ་བཟོ་ཡག་གི་མི་ཤིན་ཅིག་བཟོས་ལབ་ཡིན་ན། དེ་ཁག་པོ་རེད་པ། དེ་མ་ཐག་ནས་ཁོ་གཅིག་གི་ལུས་ཀྱི་བཟོ་འདྲ་ཆགས་ད་ཆགས་ཐུབ་ཀྱི་ཡོད་ཀྱི་རེད་དེ། ང་ཚོ་མིའི་གྲོད་ཁོག་ནང་ལ་བཟོས་པ་ནང་བཞིན་གྱི་བཙོག་པ་ཅིག་མི་ཤིན་ཙང་བཟོ་ཐུབ་ཀྱི་མ་རེད། བྱས་ཙང་བཙོག་པ་བཟོ་ཡག་གི་མི་ཤིན་ཡག་ཤོས་དེ་མིའི་ལུས་དེ་རེད། ག་རེ་ག་རེ་བཅུག་བཞག་པ་ཡིན་ནའི་མི་གཙང་བ་ཆགས་འགྲོ་རེད། མིའི་ལུས་ནང་ལ་ག་རེ་བླུགས་བཞག་པ་ཡིན་ནའི་མཐའ་མ་དེ་མི་གཙང་བ་ཆགས་འགྲོ་ཡག་དེ་དཔེ་གཏན་འཁེལ་བ་རེད། གཙང་མའམ་མི་གཙང་བྱས་པ་གང་། ལུས་འདི་ཅི་ཡི་ཕྱིར་མི་སྨད། ཇི་ལྟར་རང་ངམ་གཞན་དག་གི། མི་གཙང་སྨད་པར་བྱ་བ་ལྟར། དེ་བཞིན་རང་དང་གཞན་དག་གི། མི་གཙང་གཟུགས་ཀུན་ཅིས་མི་སྨད། མདོར་ཟིན་པའི་མི་གཙང་བ་དེ་སོ་སོས་བཏང་པ་ཡིན་ནའི་རེད། མི་གཞན་པ་གཅིག་གིས་བཏང་པ་ཡིན་ནའི་རེད། རང་གི་ཡིན་པ་རེད། གཞན་གྱི་ཡིན་པ་རེད་ཟེར་ལ་ཡ་གཙང་མི་གཙང་གི་རྣམ་དབྱེ་མི་ཕྱེ་བ་ནང་བཞིན། མི་གཙང་བ་རེད་ཟེར་ནས་སྨད་པ་གཅིག་གྱུར་ཡིན་པ་ནང་བཞིན། འདི་ངའི་ལུས་རེད་གཙང་མ་རེད། འདི་གཞན་དག་གི་ལུས་རེད་བཙོག་པོ་རེད་ཟེར་ནས་དེ་འདྲས་གང་ཡང་ཡོད་མ་རེད། རང་གི་ལུས་དེ་ཡང་མི་གཙང་བ་རེད། བུད་མེད་ཀྱི་ལུས་གཞན་གྱི་ལུས་དེ་ཡང་མི་གཙང་བ་རེད། མི་གཙང་གཟུགས་ཀུན་ཅིས་མི་སྨད། ཇི་ལྟར་བུད་མེད་གཟུགས་མི་གཙང་། ཁྱོད་ཀྱི་རང་ལུས་དེ་དང་འདྲ། བུད་མེད་ཀྱི་ལུས་མི་གཙང་བ་བཤད་པ་དེ་ནང་བཞིན་ཁྱེད་རང་རང་གི་ལུས་དེ་དེ་དང་མཚུངས་པ་གཅིག་པ་རེད། དེ་ཕྱིར་ཕྱི་དང་ནང་གཉིས་ལ། འདོད་ཆགས་བྲལ་བར་རིགས་མིན་ནམ། དེ་འདྲ་ཡིན་ཙང་། གང་ཟག་གཞན་གྱི་ལུས་དང་རང་གི་ལུས་གཉིས་ཆ་ལོག་ལ། འདོད་ཆགས་བྲལ་བར་རིགས་པ་མ་རེད་པས་ཟེར་ནས། དེ་དྲི་བ་གནང་གི་ཡོད་རེད། འདོད་ཆགས་བྲལ་བར་རིགས་མིན་ནམ། ད་འདི་ནས་མ། ད་ལྟ་ཨ་ཅག་ཕུན་ཚོགས་དོན་གྲུབ་ཀྱིས། དེབ་ནང་ལ་ཨང་ཀི་རྒྱག་སྟངས་ཁ་ཤས་ཅིག་ནོར་བསྡད་ཤག་དེ་བས་ཕྱི་དང་ནང་གཉིས་ལ་འདོད་ཆགས་བྲལ་བར་རིགས་མིན་ནམ་ཟེར་ཡ་དེའི་ཁ་ཐུག་དེ། ཨང་ཀི་64་པ་དེ་རྒྱག་དགོས་པ་རེད། དེ་མར་ལས་བསྡད་ཤག 64་པ་དེ་ནི་མར་གཤམ་ལ་མར་གཉིས་ཟ་བསྡད་ཤག 63་པ་དེ་མི་གཙང་གཟུགས་ཀུན་ཅིས་མི་སྨད་ཟེར་ཡ་དེ་བར་རྫོགས་པ་རེད་བ། ད་ཇི་ལྟར་བུད་མེད་གཟུགས་མི་གཙང་། ཁྱོད་ཀྱི་རང་ལུས་དེ་དང་འདྲ། དེ་བས་ཕྱི་དང་ནང་གཉིས་ལ། འདོད་ཆགས་བྲལ་བར་རིགས་མིན་ནམ་ཟེར་ཡ་དེ་ཤོ་ལོ་ཀ་གཅིག་ཚང་འགྲོ་རེད། བྱས་ཙང་རྩ་བ་ཟེར་ཡ་གི་འགོ་བརྗོད་དེ། ཇི་ལྟར་བུད་མེད་གཟུགས་མི་གཙང་ཟེར་ཡ་དེ་འགོ་དེ་ཡོད་དགོས་ཀྱི་རེད། བྱས་ཙང་པར་ནང་ལ་མ་དག་པ་དེ་བྱས་ཏེ་རང་ལུགས་ལ་བྱེད་རྒྱུ་ཡོད་མ་རེད། པར་མ་དག་པ་དག་ཀྱང་རང་ལུགས་ལ་བྱེད་པར་སྣང་ངོ་། དེ་སུ་ར་ཅི་འདི་པར་མ་དག་པ་རེད། མར་ཁུ་དག་ནི་འཛག་པ་ཅན། བདག་ཉིད་མངོན་སུམ་འཁྲུ་བྱེད་ཀྱང་། ལུས་མི་གཙང་བར་མི་རྟོག་ན། ཁྱོད་ལ་བཤད་པས་ཅི་ཞིག་ཕན། མར་ཁུ་ཟེར་དུས་སྐབས་ལ་ལུས་ཀྱི་རྨ་ཡི་སྒོ། རྨ་གསུམ་དང་རྨ་ཡི་སྒོ་གསུམ་དང་རྨ་ཡི་སྒོ་དགུ་ཟེར་བྱས་ནས་ལབ་ཡ་དེ། ད་ལུས་ལ་བུ་ག་ཡོད་པ་བཅས་དེ་རྨ་དང་མཚུངས་པ་ར་བ་ཅིག་རེད། བྱས་ཙང་དེ་འདྲས་ཀྱི་སྒོ་ཡོད་རེད། མིག་གཉིས། རྣ་བ་གཉིས། སྣ་ཁུང་གཉིས་བཅས་དྲུག་བཅས། ཁ་བཅས། བཤང་ལམ་བཅས། དེ་ནས། ཕོ་མོའི་ལུས་ཀྱི་མཚན་མ་བཅས། འོ་དེ་བཅས་དེ་ལ་ཡ་རྨ་ཡི་སྒོ་དགུ་ཟེར་གྱི་ཡོད་རེད། དེ་འདྲ་བའི་རྨ་ཡི་སྒོ་དགུ་ནས་འཛག་པའི་མི་གཙང་བའི་བདག་ཉིད། བཙོག་པ་འཁྲུ་བ་ནང་བཞིན་འཁྲུ་བསྡད་པ་དེ་ཁྱེད་རང་གིས་མངོན་སུམ་དུ་མཐོང་གི་མཐོང་གི་ལ་ཡ། ད་དུང་དེ་འདྲ་བའི་མི་གཙང་བའི་འབྱུང་གནས་ཀྱི་ལུས་དེ་མི་གཙང་བར་ཁྱེད་རང་གིས་ཧ་གོ་ཐུབ་ཀྱི་མེད་ན། ཁྱོད་ལ་བཤད་པས་ཅི་ཞིག་ཕན་ཟེར་ན། ཁྱེད་རང་སྐད་ཆ་བཤད་ཡག་གི་མི་ཅིག་རེད་མི་འདུག་ཅེས་པ་རེད། མངོན་སུམ་ལ་བསྙོན་བསྡད་པ་རེད་པ། མངོན་སུམ་ལ་མཐོང་གི་མཐོང་གི་ལས་ད་དུང་གཙང་མ་རེད་ཟེར་ལབ་པ་ཡིན་ན། ཨ་ནི་ང་གཉིས་སྐད་ཆ་བཤད་ཡག་གལ་མི་འདུག་སྐད་ཆ་བཤད་པས་མ་ཕན་པ་རེད་གསུངས་པ་རེད། གང་དག་མི་གཙང་ལུས་འདི་ལ། སྟེགས་ཆུའི་སྙན་ངག་བྱེད་པ་ནི། ཨེ་མའོ་གཟུ་ལུམ་ཨེ་མའོ་མགོན། ཨེ་མའོ་གཟུ་ལུམ་ཨེ་མའོ་བླུན། ཨེ་མའོ་སྐྱེ་བོའི་ཁྲེལ་དུ་རུང་། མི་ཤེས་མུན་པས་བསྒྲིབས་པ་ཡི། སེམས་ཅན་འདི་ནི་ཕལ་ཆེར་ཡང་། འདོད་པའི་དོན་དུ་བརྩོན་འབྱུང་བ། མི་གཙང་དོན་དུ་ཁྱི་རྣམས་བཞིན། ད་དེ་ངས་ད་གིན་ཞུས་པ་ནང་བཞིན་རེད། ཧ་ལས་པའི་བཀའ་མོལ་ཅིག་ད་དེ་འདྲས་ཀྱི་མངོན་སུམ་དུ་མཐོང་བཞིན་དུ་མི་མཐོང་བ་བྱས་པ་དེ་ཡ་མཚན་པོ་རེད། གང་དག་མི་གཙང་ལུས་འདི་ལ། སྟེགས་ཆུའི་སྙན་ངག་སྟེགས་ཆུ་ཞེས་པ་དེ། ག་རེ་ཟེར་བ་རེད། སྙན་ངག་གི་ཡར་བསྟོད་ར་བཏང་ནས། ང་ཚོ་བོད་པའི་ནམ་རྒྱུན་ཕལ་སྐད་ཀྱི་ནང་ལ་ཡར་བཀྱགས་པ་རེད་ཟེར་ཡ་ཅིག་ཡོད་རེད་པ། མི་དེ་ཡར་བཀྱགས་པ་རེད་ཟེར་བ་དེ་ལ་བཏེགས་བཏེགས་པའི་ཆོས། སྙན་ངག་མཁན་གྱིས་བུད་མེད་ཀྱི་མཛེས་མའི་ལུས་ལ་ཡ་ཞེ་པོ་ཅིག་ཡིན་པའི་སྙན་ངག་སྙན་ངག་མེ་ལོང་། དཎྜིས་བརྩམས་པའི་སྙན་ངག་མེ་ལོང་གི་ནང་ལ། དཔེ་བརྗོད་80%ཐམ་པ་ཙམ་ཅིག་བུད་མེད་ཀྱི་ལུས་ཤ་སྟག་ལ་སྦྱར་བཞག་ཡོད་རེད། བྱས་ཙང་བུད་མེད་ཀྱི་ལུས་དེ་སྙན་ངག་འབྲི་མཁན་ཚོས་འབྲི་རྒྱུ་ཡག་ཤོས་ཅིག་རེད། བསྟོད་ར་བཏང་ཡ་ཡག་ཤོས་ཅིག་རེད། དེ་འདྲའི་སྙན་ངག་བྱས་པ་དེ་ཨེ་མ་ཧོ་གཟུ་ལུམ། ཨ་ཧ། དེ་དཔེ་ཞེ་དྲག་གི་ཧམ་པ་རེད། དེ་ནི་དེ་ཞེ་དྲག་གི་ལྐུགས་པ་རེད། དེ་མི་ཚང་མས་དཔེ་ཁྲེལ་དགོད་བྱེད་རུང་བ་ངོ་ཚ་རུང་བ་ཅིག་རེད། མི་ཤེས་མུན་པས་བསྒྲིབས་པ་ཡི། སེམས་ཅན་འདི་ནི་ཕལ་ཆེར་ཡང་། འདོད་པའི་དོན་དུ་རྩོད་འབྱུང་བ། མི་གཙང་དོན་དུ་མཆིལ་སྣབས་བཞིན། ད་བུད་མེད་ཀྱི་དོན་དུ་མི་མང་པོ་ཕར་ཚུར་རྩོད་པ་བྱེད་ཀྱི་ཡོད་རེད་པ། བུད་མེད་དང་གཞན་ཡང་རང་གི་ཆགས་པ་བྱེད་ཡག་གི། བུད་མེད་ཡིན་ན་སྐྱེས་པའི་དོན་དུ་རྩོད་པ་བྱེད་ཡ་དང་། སྐྱེས་པ་ཡིན་ན་བུད་མེད་ཀྱི་དོན་དུ་རྩོད་པ་བྱེད་ཡ། མི་ཤེས་མུན་པས་བསྒྲིབས་པའི་སེམས་ཅན་དེ་ཚོ་ཕལ་ཆེར་ཡང་འདོད་ཆགས་ཀྱི་དོན་དུ། འདི་ངའི་དགའ་གྲོགས་རེད། འདི་ཁོའི་དགའ་གྲོགས་རེད། འདི་ངའི་ཆུང་མ་རེད། འདི་ཁོའི་ཆུང་མ་རེད། འདི་ཕར་ཚུར་འཕྲོག་ན་འགྲིག་གི་མ་རེད་ཟེར་ནས་འདི་འདྲ་བའི་འདོད་ཆགས་ཀྱི་དོན་དུ་རྩོད་བསྡད་ཡ་དེ། མི་གཙང་བ་ཟ་ཡག་གི་ཆེད་དུ་ཁྱི་དེ་ཚོ་འཛིང་བསྡད་པ་ནང་བཞིན་རེད། ཁྱི་དེ་བཅས་དེ་ཁ་ལག་གཙང་མ་མེད་པ་ཅིག་གཡུག་བཞག་པ་བྱུང་བ་ཡིན་ན་ཨ་ནི་ཁོ་ཟ་ཡག་ལ་མ་འཆམ་པ་བྱས་ནས་འཛིང་བསྡད་པ་ཡོང་གི་འདུག་ཨ། དེའི་བཟོ་འདྲ་བྱས་ནས་འདོད་པའི་དོན་དུ་རྩོད་པ་དེ། ཁྱི་དེ་ཚོ་ནང་བཞིན་རེད་ཅེས་པ་རེད། གཡན་པ་འཁྲུགས་ན་བདེ་འགྱུར་བ། དེ་བས་གཡན་པ་མེད་ན་བདེ། གཡན་པ་ཡོད་མཁན། གཡན་པ་ཟེར་ཡ་དེ་ལུས་ལ་ཡ་ཟ་འཕྲུག་གི་ནད་ཡོད་མཁན། པགས་པ་ལ་ཡ་འབུར་རྡོག་ར་བ་དེ་འདྲ་སྐྱེས་ནས་ཟ་འཕྲུག་གི་ནད་དང་། ལྷག་པར་དུ་མཛེ་ནད་དང་། མཛེ་ནད་ཡོད་པའི་པགས་པ་དེ་ལ་ཡ་མེ་ལ་བརྟེན་པ་དང་། ཨ་ནི་འདུག་འཁྲུགས་པའི་སྐབས་ལ་བདེ་བ་ར་ཅིག་ཡོང་གི་རེད་པ། གཡན་པ་འཁྲུགས་ན་བདེ་འགྱུར་བ། དེ་བས་གཡན་པ་མེད་ན་བདེ། གཡན་པ་འཁྲུགས་ན་བདེ་བ་མཐོང་བ་དེ་འཁྲུལ་པ་རེད། གཡན་པ་འཁྲུགས་པའི་སྐབས་ལ་གཡན་པ་ད་དུང་སྡུག་རུ་འགྲོ་གི་ཡོད་རེད། གཡན་པ་ཞུས་པ་དེ་པགས་ནད་ཅིག་རེད། བྱས་ཙང་པགས་ནད་དེ་ཕུར་བུ་བཏང་བའི་སྐབས་ལ་བདེ་བ་སྐྱེ་གི་འདུག་ཟེར་ནས། ཟབ་རག་ལངས་པ་དེ་ཕུར་བའི་སྐབས་ལ་བདེ་བ་སྐྱེ་གི་འདུག་ཟེར་ནས་པགས་ནད་དོན་དུ་གཉེར་ན་ལྐུགས་པ་རེད་མ་གཏོགས། དེ་མཁས་པ་བརྩི་གི་མ་རེད་གསུངས་པ་རེད། གང་ཡིན་ཟེར་ན། པགས་ནད་འཁྲུགས་པའི་བདེ་བ་དེ་ལས་པགས་ནད་མེད་པའི་བདེ་བ་དེ་ཡག་ག་ཡོད་རེད། ད་ག་ནང་བཞིན་དེ་བཞིན་འཇིག་རྟེན་འདོད་ལྡན་བདེ། འདོད་པ་མེད་པ་དེ་བས་བདེ། འཇིག་རྟེན་པ་ཚོས་བུད་མེད་ལ་འདོད་ཆགས། བུད་མེད་དང་སྐྱེས་པ་ལ་འདོད་ཆགས་སྤྱོད་པ་དེ་ནས་བདེ་བ་ཡོང་བ་ཅིག་ཚོར་གྱི་ཡོད་རེད་དེ། ཨ་ནི་འདོད་པ་ཁོ་རང་མེད་པ་ཡིན་ན་བདེ་བ་དེ་དེ་ལས་ཀྱང་གི་ཕུན་སུམ་ཚོགས་པ་དང་ལྷག་པ་ཅིག་རེད་གསུངས་པ་རེད། གལ་ཏེ་དེར་བརྟགས་ན་ཁྱོད། འདོད་ཆགས་བྲལ་བར་མ་གྲུབ་ཀྱང་། འོན་ཀྱང་འདོད་ཆགས་བསགས་པ་ཡིས། བུད་མེད་ཆགས་པར་མི་འགྱུར་རོ། ཨོ་དེ་འདྲ་བོའི་གོང་དུ་བཤད་པའི་གནད་དོན་དེ་བཅས་ལ་བརྟག་དཔྱད་བྱས་ནས་བསམ་བློ་བཏང་ནས་ཡང་དང་ཡང་དུ་དཔྱད་པ་བྱེད་ཀྱི་ཡིན་ན། མི་སྡུག་པ་བསྒོམས་པ་དེས་བདག་མེད་རྟོགས་པའི་ཤེས་རབ་མིན་པ་ཡིན་ཙང་། འདོད་ཆགས་ཀྱི་རྩ་བ་བཅད་ནས་འདོད་ཆགས་བྲལ་བའི་ཆགས་བྲལ་དེ་ཐོབ་ཐུབ་ཀྱི་མ་རེད་གསུངས་པ་རེད། མི་སྡུག་པ་བསྒོམས་པ་ལ་བརྟེན་ནས་འདོད་ཆགས་སྤང་ཐུབ་ཀྱི་མ་རེད་པ། ཡིན་ན་ཡང་འདོད་ཆགས་མངོན་གྱུར་བ་མགོ་གནོན་ཐུབ་ཀྱི་རེད། འོན་ཀྱང་འདོད་ཆགས་བསགས་པ་ཡིས། བུད་མེད་ཆགས་པར་མི་འགྱུར། འདོད་ཆགས་མངོན་གྱུར་བ་མགོ་གནོན་ནས་བུད་མེད་ལ་ཤིན་ཏུ་ཆགས་པའི་མི་བཟོད་པའི་ཆགས་པ་དེ་འདྲ་སྐྱེ་གི་མ་རེད། དེ་འདྲ་ཡིན་ཙང་ཨ་ནི་ཏོག་ཙམ་ཡག་པོ་ཡོད་རེད། སྟོང་ཉིད་མ་རྟོགས་པའི་གང་ཟག་དེ་བཅས་དེ། ཉོན་མོངས་མངོན་གྱུར་བ་མགོ་གནོན་པའི་ཆེད་དུ། དེ་དང་དེའི་གཉེན་པོ་སྒོམ་ཡག་མ་གཏོགས་ཐབས་ལམ་གཞན་པ་གང་ཡང་ཡོད་མ་རེད། ཁོང་ཁྲོའི་གཉེན་པོ་ལ་བྱམས་པ་སྒོམ་ཡག་དང་། འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པ་སྒོམ་ཡག་དང་། ཞེ་སྡང་གི་གཉེན་པོ་ལ་སྙིང་རྗེ་སྒོམ་ཡག་ལ་སོགས་པ། འོ་དེ་འདྲས་བྱས་ནས། ཉོན་མོངས་མངོན་གྱུར་བ་དེ་མར་མགོ་གནོན་འགྲོ་བ་རེད། གནས་སྐབས་གནས་སྐབས་ཅིག་ལ་ཉོན་མོངས་དེ་ཤུགས་ཆེན་པོ་མ་སྐྱེ་བ་ལ་ཕན་གྱི་རེད། ཡིན་ན་ཡང་དེས་ཉོན་མོངས་ཐམས་ཅད་ཀྱི་རྩ་བ་མ་རིག་པ་དང་དངོས་འགལ་ལ་མ་སོང་བ་ཡིན་ཙང་། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ནུས་པ་ཚར་གཅོད་མིན་ཟེར་རྣམ་འགྲེལ་ནང་གསུངས་འདུག་ག། བྱས་ཙང་དེས་འཛིན་སྟངས་དངོས་སུ་འགལ་བའི་བློ་མིན་པ་ཡིན་ཙང་དེའི་རྩ་བ་དེ་གཅོད་ཐུབ་ཀྱི་ཡོད་མ་རེད། འདོད་ཆགས་ཞེ་སྡང་གཏི་མུག་བཅས་གང་ག་གི་རྩ་བ་གཅོད་ཡག་གི་ཆེད་དུ་ངེས་ལེགས་ཀྱི་ལམ་ལ་བརྟེན་ནས། སྟོང་ཉིད་རྟོགས་དགོས་རེད། སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས། ཉོན་མོངས་ཡོང་ས་གི་རྩ་བ་ཁོ་རང་མེད་པ་བཟོས་སོང་ན། ད་ད་ལྟ་འདི་ཤིང་ཆེན་པོ་ཆགས་ཡོང་དུས་སྐབས་ལ་ཡལ་ག་དེ་ཚོ་མར་བཀོག་པའི་བཟོ་འདྲ་ཅིག་རེད། ཤིང་ཆེན་པོ་ཆགས་ནས་དེ་བ་ཅིག་ལ་ཡ་འཁུན་འཁུན་ཐོག་ཐོག་ཡོང་གི་འདུག་ན། ཨ་ནི་ང་ཚོ་རྩ་བ་དེ་མ་བཀོག་པ་བྱས་ཡལ་ག་དེ་མར་བཀོག་བྱས་ན་གནས་སྐབས་ཅིག་ལ་བདེ་པོ་ར་ཆགས་ཀྱི་རེད་བ། ཨོ་དེའི་བཟོ་འདྲ་ཅིག་རེད། ཡང་དེའི་རྩ་བ་དེ་ཡོད་པ་ཡིན་ཙང་ཡར་སྐྱེ་ཡོང་གི་རེད། མི་སྡུག་པ་བསྒོམ་པ་ལ་བརྟེན་ནས་གནས་སྐབས་འདོད་ཆགས་སྲབ་ནས་བུད་མེད་ལ་མི་ཆགས་པ་ཡོང་གི་རེད་ཟེར་ནས། ད་འདུག་སེ་རེད།